གལ་ཆེན་པོ་རེད་བ། སོ་སོ་ད་ལྟ་རྣམ་གྲོལ་ལག་བཅངས་ནང་གསུངས་འདུག་བ། སོ་སོ་ལ་དངུལ་འདྲ་བོ་ཊམ་ཀ་སྒོར་མོ་འདྲ་བོ་ག་ཚད་ཡོད་ཟེར་ན། ལབ་པ་ན་ལམ་སང་ནས་གྲངས་ཀ་རྒྱག་ཡ་ཡོད་རེད་ཟེར། 100་ཡོད་200་ཡོད་1000་ཡོད་ཟེར་ལབ་ཆོག་ཆོག་རེད་ཟེར། དེ་ནས་ཁྱོད་ལ་ཆོས་འབྲེལ་མི་ཐུབ་ཀྱི་བླ་མ་ག་ཚད་ཡོད་ཟེར་དྲིས་པ་ན་གཞི་ནས་མཛུབ་གུ་སྟོན་ནས་གཅིག་གཉིས་བཙུགས་པ་ན་ནི་ཚར་ཚར་རེད། བཤེས་གཉེན་བསྟེན་ཚུལ་གྱི་ཞག་རྩི་འདྲ་བོ་མེད་པའི་རྟགས་བསྟན་དགོས་རེད་ཟེར་དེ་གསུངས་བཞིན་འདུག་དེ་ནི་སོ་སོ་ནམ་རྒྱུན་ལམ་རིམ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཆོས་འབྲེལ་མི་ཐུབ་ཀྱི་བླ་མ་ག་ཚད་ཡོད་པ་དེ་དེ་གི་གྲངས་ཀ་ཅིག་ཐེབས་རེད། དེ་ཡིན་གཅིག་མིན་གཅིག་གྲངས་ཀ་ཅིག་ཐེབས། དེ་ནས་སྐྱབས་རྗེ་གླིང་རིན་པོ་ཆེ་ལྟ་བུ་ཆ་བཞག་ན་ཕལ་ཆེར་30་སོ་གྲངས་ཅིག་ཡོད་རེད་གསུངས་འདུག་བ། དེ་རྣམ་ཐར་དེ་ལ། དེ་ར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 ེ་ལ་མར་ཚིགས་བཅད་རེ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 ་བསྒྲིགས་གནང་ནས་ཞལ་འདོན་གནང་ཡོད་རེད། གཞུང་མ་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་གླིང་རིན་པོ་ཆེ་གི་གསུང་ཆོས་མང་པོ་གསན་པ་རེད་བ། རྒྱ་གར་ལ་ཚུར་ཕེབས་རེད། འོ་དེ་རྗེས་ནས་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་ཨ་ནི་རིན་པོ་ཆེ་རང་གི་མཚན་བསྟོད་ཀྱི་འདི་འདྲ་ཅིག་བྲིས་ཡོད་ཟེར་ཅིག་བསྟན་སོང་གསུངས་འདུག་དེ་ག་རེ་བྱེད་ཡ་ཡིན་ན་ཞུ་དུས་པ་ན་ནི་ཆོས་འབྲེལ་མི་ཐུབ་ཀྱི་བླ་མ་དེ་ཚོ་མཚན་རྟགས་དེ་འདྲ་ཅིག་ཡོད། དེ་རྣམས་བཅུག་ཡ་ཡིན་ཟེར། ཐུགས་སྨོན་གནང་རོགས་གནང་གསུངས་ཟེར། ཇི་ལྟ་བ་དེ་འདྲའི་ཅིག་གསུང་གི་ཡོད་རེད་ད། དེ་ང་རང་ཚོ་ཡིན་ནའང་ད་གསུང་ཆོས་ཞུ་ས་བླ་མ་མང་པོ་ཡོད་རེད། འོ་དེ་ཚོ་ནང་ནས་ཅིག་དངོས་སུ་ཅིག་བླ་མ་དང་སློབ་མའི་འདུ་ཤེས་བཞག་ནས་ཆོས་ཞུས་བསྡད་པ་གི་བླ་མ་ཅིག་ཕྱག་ལེན་དོན་དག་འདྲ་བོ་བྱས་པ་ཡིན་ན་ནི་ས་ཀ་ཁ་ལ་ང་ཡིན་བྱས་ཏེ་ཅིག་བསམ་བློ་གཏོང་ཐུབ་ན་བྱིན་རླབས་ཞུགས་དགོས་རེད་བ་ད། འོ་དེ་འདྲ་རེད། དེ་ཡིན་དུས་དེ་འདྲ་ཅིག་དགོས་རེད། ཆོས་འབྲེལ་མི་ཐུབ་ཀྱི་བླ་མ་ག་ཚད་ཡོད་ན། དེ་མིན་ན་མར་མཚན་རྐྱང་རྐྱང་མར་སྡོམ་འདྲ་བོ་ཅིག་བཟོ་བྱས་ན་འགྲིག་གི་རེད། སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ནི་ཆ་ཚང་སྐུ་པར་འདུག་སྐུ་པར། བླ་མ་དཔེ་མང་པོ་འདུག་ད་ཕལ་ཆེར་50 60་ཙམ་འདུག་རིན་པོ་ཆེ་གི་དེ་སྐུ་པར་ཆུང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 ་བསྒྲིགས་ནས་དེ་ནི་ག་པར་ཕེབས་ན་དེ་གནང་འདུག་ཆོས་འབྲེལ་མི་ཐུབ་ཀྱི་བླ་མ་དེ་ཚོ་སྐུ་པར་དང་ནི་དེ་སངས་རྒྱས་ཀྱི་རིང་བསྲེལ་མང་པོ་འདུག་འོ་དེ་ཚོ་དཔེ་བདག་གིས་སྡུག་གི་མང་པོ་ཞེ་པོ་ཅིག་ད་དེ་ག་བ་ལ་བཞུགས་པ་ཡིན་ན་དེ་ཁོ་རང་བཞུགས་ས་མདུན་དེ་ལ་ཅོག་ཙེ་ཅིག་གི་ཅོག་ཙེ་སྒང་ལ་ཡ་ཁྲི་ཀ་ཁྲི་ཀ་འདྲ་བོ་ཁ་ཤས་ཡོད་པ་ཅིག་ངེས་པར་དུ་བཟོས་ནས་འདི་སྒང་ལ་དེ་ཚོ་ཡར་བྲིས། འོ་དེ་ངེས་པར་དུ་གནང་དགོས། ད་རིན་པོ་ཆེ་ག་བ་ཕེབས་ཇི་ལྟར་དེ་ཚོ་འདྲ་བ་ང་རང་ཚོ་ཁ་མིག་ཡར་ལྟ་བྱེད་ས་འདྲ་བ་དེ་འདྲ་རེད་བ། དེ་ཡིན་དུས་ང་རང་ཚོ་ཡིན་ན་སོ་སོ་ཆོས་འབྲེལ་མི་ཐུབ་བླ་མ་ད་བླ་མ་ནང་ནས་གཙོ་བོ་དངོས་གནས་དགེ་རྒན་དེ་ཚོ་རེད་ད། སོ་སོ་ལ་དཔེ་ཆ་ཁྲིད་མཁན་དངོས་གནས་རེད། དེ་ཁྱེད་རང་ཚོ་ཡག་པོ་བསམ་བཏང་ན་ཧ་གོ་རེད་ར། ད་ལྟ་ཉམས་ལེན་ལ་ཁ་ཕྱོགས་ནས་མང་འདུག་ཕྱི་དེ་ལ་སོ་སོ་ལ་ད་ལྟ་དཔེ་ཆ་མེད་ཀྱི་ཉམས་ལེན་གྱི་གོ་བ་འདྲ་བ་དེ་རག་ཡ་དེ་སུའི་བཀའ་དྲིན་རེད་ར། གཙོ་བོ་དགེ་རྒན་དེ་རེད། དཔེ་ཁྲིད་དགེ་རྒན་དེ་རེད། མི་དངོས་གནས་ཆེད་ལས་དེ་ཚོ་རེད། དེ་ཡིན་དུས་དེ་ཚོ་ལ་དཔེ་བསྟེན་ཚུལ་ཡག་པོ་བྱེད་དགོས་རེད། དེ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་དངོས་གནས་ང་རང་ཚོ་སྐྱེས་ཆེན་གྱི་བུ་སངས་རྒྱས་དེ་གྲུབ་བསྡད་རྒྱུ་དེ་འདྲས་ན་ང་རང་ཚོ་ཞེ་དྲག་ཞེ་དྲག་བསྟེན་ཚུལ་ལ་སྐྱོན་ཞེ་པོ་ཞུགས་འགྲོ་མ་རེད་བ། ག་རེ་ཟེར་ན་ལྷོད་གཡེང་ཤོར་ས་དེ་དེ་འདྲས་རེད། ད་སོ་སོ་དགེ་རྒན་དེ་ཚོ་རེད་བ། དེ་ལྟ་བ་དེ་ཚོ་ཡིན་དུས་དེ་ཚོ་ང་རང་ཚོ་ད་དེ་མཉམ་འདུས་ཕར་ཞུ་བྱས་ཡོད་དེ་རེད་བ། ཆོས་འབྲེལ་མི་ཐུབ་ཀྱི་བླ་མ་དེ་མདུན་ལ་སྒོམ་དགོས་ཡ་གལ་ཆེན་པོ་རེད་དོ། ད་ད་ལྟ་འདི་སྟོན་པ་ཐུབ་པའི་དབང་པོ་གཅིག་མ་ནི་རེད་དོ། དེ་ཡང་དཔེ་ཡག་པོ་རེད་དོ་ང་རང་ཚོ་རེད་བ། སོ་སོ་མའི་བསམ་བློ་གཏོང་ཡ་དེ་ཚོགས་ཞིང་གི་གཙོ་བོ་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བསམ་བློ་གཏོང་བཞིན་ཁོ་སྟབས་བདེ་བོ་ཡོད་རེད། ཐུབ་དབང་གི་མཚན་སྔགས་འདྲ་བོ་དེ་འདྲའི་བགྲངས་ནས་མི་ཚེ་གི་གསོལ་འདེབས་རེ་བྱེད་དགོས་ན་ཐུབ་དབང་གི་རྣམ་པ་ཚུར་བརྗོད་ན་འགྲིག་རེད། ཡང་སོ་སོ་རྩ་བའི་བླ་མའི་མཚན་སྔགས་བགྲངས་ནས་རྩ་བའི་བླ་མའི་རྣམ་པ་ལ་ཚུར་བརྗོད་ན་འགྲིག་རེད། མི་ཚེ་མ་ལ་དེ་འདྲའི་ཡང་རྗེ་རིན་པོ་ཆེའི་མཚན་སྔགས་བགྲང་དགོས་ན་རྗེ་རིན་པོ་ཆེ་རྣམ་པ་དེ་ག་ཡོད་ཡོད་མི་རེད་བ། འོ་དོ་ཟེར་དེ་ནི་ཕར་བསྒྱུར་ཚུར་བསྒྱུར་བྱེད་ཡ་གསུངས་འདུག་བ། དེ་ཁ་ཆེམས་གཏོང་ཁུལ་དུ་ས་ནང་གསུངས་རེད་ལ། ཨ་ནི་བླ་མ་མཆོད་པའི་ཁྲིད་ཀྱི་སྐབས་སུ་གསུངས་ཡོད་པ་དེ་རེད། དེ་ནས་དེ་དེ་འདྲ་ཡིན་དུས་དེ་ནི་ཚོགས་ཞིང་གི་གཙོ་བོ་ལ་ཨ་ནི་ཐུབ་པའི་དབང་པོ་སྒོམ་པ་དང་རྗེ་རིན་པོ་ཆེ་སྒོམ་པ་གཅིག་པ་འདྲ་བོ་ཆགས་རེད། ད་དོན་དག་ང་ཚོ་ཉམས་ལེན་རེད་ཟེར་གཅིག་པ་འདྲ་བོ་ཞིག་ཁྱད་པར་ཞེ་པོ་ཡོད་མ་རེད། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ན། གཙུག་ལག་ཁང་དེ་ཚོ་དཀྱིལ་མ་ལ་ཐུབ་པའི་དབང་པོ་དེ་བཞུགས་ན་ཡག་པོ་འགྲོ་བ། དེ་སྔོན་ཡང་དགོས་པ་ཆེན་པོ་ཅིག་འགྲོ་གི་འདུག་ང་རང་ཚོ། ཁོ། དེ་གལ་ཆེན་པོ་ཡིན་པ་རེད། ང་རང་ཚོ་དཔེར་ན་བོད་ཀྱི་ གཙུག་ལག་ཁང་རིན་པོ་ཆེ་ནས་ལྷ་ས་གཙུག་ལག་ཁང་གང་ག་དེ་ག་རེད། གཙང་ཁང་དབུས་མ་ཐུབ་པའི་དབང་པོ་བཞུགས་བསྡད་པ། ཇི་ལྟར། འོ་དེ་བྱས་ནས་ང་རང་ཚོ་སྒོམ་པ་དེ་ཁོ་རྗེ་རིན་པོ་ཆེ་དང་ག་རེ་སྒོམ་པ་རྩ་བའི་བླ་མའི་ངོ་བོ་ལ་སྒོམ། འོ་དེ་རེད། དེ་འདྲ་བྱས་ཏེ་གལ་ཆེན་པོ་རེད། ཡང་བསྟན་པ་སྤྱི་ཡོངས་ནས་སྤྱི་སེམས་འདྲ་བོ་དེ་ནི་དཔེ་ལ་གཙུག་ལག་ཁང་ཆེན་པོ་འདྲ་བོ་ཅིག་ཡིན་ན། སྤྱིའི་ལྷ་དེ་ཚོ་བཞེངས་ན་ཡག་པོ་ཡོད་རེད་གསུངས། སོ་སོའི་ཐུན་མོང་མ་ཡིན་པའི་ལྷ་སྐུ་འདྲ་བོ་གསེར་གདུང་འདྲ་བོ་ཡར་བཞག་བསྡད་ན་དེ་སོ་སོ་བསྡད་བསྡད་པའི་སྐབས་སུ་འགྲིག་རེད་བ། དེ་མི་རབས་རྗེས་འགྲོ་དུས་དཀའ་ལས་ཁག་པོ་རེད། དེ་ཚོ་ཁས་མི་ལེན་མཁན་ཡང་མང་པོ་ཡོང་གི་རེད། བླ་མ་འདྲ་བོ་འདྲ་བོ་དེ་འདྲ་དེང་སང་བླ་མའི་སྐུ་ཞལ་འདྲ་དེ་འདྲ་སྙིང་རྗེ་བོ་དེ་འདྲ་བཟོ་གི་འདུག་འོ་དེ་ཚོ་ཐམས་ཅད་རེད། གཅིག་ཡིན་གཅིག་སྐྱབས་སུ་འགྲོ་ས་ཐུབ་དབང་འདྲ། ཨ་ནི་རྗེ་རིན་པོ་ཆེ་འདྲ་བ་དེ་འདྲའི་བཞེངས་གི་ཡིན་ན། ཨ་ནི་དེ་ཏག་ཏག་ཡོང་གི་རེད། གང་གི་ཁས་ལེན་ཐུན་མོང་དུ་གྲུབ་ནས་བ། ཐུན་མོང་དུ་གྲུབ་ནས་ཡང་དེ་གལ་ཆེན་པོ་རེད། འོ་དོ་ཟེར་ཏེ་ཆོས་ཚོགས་ཞིང་སྒོམ་ཡ་ལ་གཉིས་འདུག་བ། རྗེ་རིན་པོ་ཆེ་སྒོམ་ཡ་དང་ཐུབ་དབང་སྒོམ་ཡ་གཉིས། དེ་གཉིས་གང་བྱས་ན་འགྲིག་ཡ། ད་ག་རེ་བྱས་ན་མ་བྱས་ན་ཚོགས་ཞིང་དེ་ཚོ་ཏོག་ཙམ་ཡ་སྒོམ་སྟངས་འདྲ་བོ་དེ། ཡང་ཏོག་ཙམ་དཀའ་ལས་འདྲ་བོ་རྒྱག་དགོས་རེད་གསུངས་པ་རེད། ལམ་རིམ་གྱི་ཟིན་བྲིས་དེ་ཚོ་ནང་། ཅེས་ཚོགས་ཞིང་བླ་མ་ཡི་དམ་རེ་རེ་གི་ཅིག་སྐུ་མདོག་ཕྱག་མཚན་ཞེ་པོ་གསལ་པོ་མ་ཤར་ན་ཡང་ཁོ་ས་ཆ་དེ་ལ་བླ་མ་དེ་ཡོད་བསམ་བསམ་ཅིག་དེ་ཁ་ཐུག་དྲ་མིག་དེ་ལ་བླ་མ་དེ་ཡོད་བསམ་བསམ་ཅིག་དེ་སྔོན་མ་ང་རང་ཚོ་བླ་མ་གོང་མ་དེ་ཚོ་གི་ཨ་ནི་ཅོག་ཙེ་འདྲ་བོ་དེ་འདྲའི་སྒང་ལ་ཐིག་རྒྱག་ཐིག་འདྲ་བོ་བཞག་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་ཚོ་ལ་གདན་གོར་གོར་རེ་རེ་རེ་བྲིས། དེ་ནས་རྡོ་ཆུང་ཆུང་དེ་འདྲ་བཞག་ནས། ད་འདི་པོ་ཏོ་བ་ཡིན། འདི་ནི་འདི་སྤྱན་སྔ་བ་ཡིན་ཟེར་བ་དོ་རེ་བྱས་ནས་རྡོ་བཞག་ནས་དུ་སུ་ར་སྤྲོད་གནང་གི་རེད་གསུངས་བཞིན་འདུག་འོ་དེ་བྱེད་དུས་ཁོ་ནམ་དུས་ནས་ཆོས་འབྲེལ་དངོས་ཐོབ་དེ་ཚོ་ག་འདྲ་འགྲིག་དགོས་དང་མ་ཞལ་མཇལ་དུས་ཀྱི་རྣམ་པ་ཅིག་ཡིན་གསུངས་རེད་བ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཚོ་མི་སྲིད་གི་བྱེད་སྟངས་ཐུགས་སུ་བྱས་ནས་ཁོ་ད་ལྟ་ཅིག་ནི་ངས་ད་ལྟ་འདྲ་བ་ཅིག་ཐུགས་སུ་ཅིག་འགྲིག་ཐུབ་པ་ཡིན་ན། ཨ་ནི་ནམ་རྒྱུན་ནས་ཁོ་ཚོགས་ཞིང་སྒོམ་དུས་ག་ཏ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 ག་ཡོང་བསྡད་ཡ་ཅིག་ཡོང་གི་རེད་བ། འོ་ཐུགས་ཟེར་ཏེ་ད་གང་ཅི་མདོར་ན་མངོན་སུམ་པ་ལྟ་བུ་ཅིག་བཞུགས་ཡོད་པ་ཅིག་དགོངས་རེད་བ། ག་འདྲ་རེད་ཟེར་ན། ཚོགས་ཞིང་སྒོམ་པ་དེ་གི་ཏོག་ཙམ་གོམས་པ་ཉམས་འོག་ཏུ་ཚུད་པ་འདྲ་བོ་གི་དཔེ་ག་རེ་ཟེར་ན་རེད་བ། དཔེར་ན་སོ་སོའི་ཤག་གི་སྐུ་གསུང་ཐུགས་རྟེན་འདྲ་བོ་དེ་འདྲ་ལ་བླ་མ་སངས་རྒྱས་ཀུན་གྱི་འདུ་ཤེས་བཞག་ནས་ནམ་རྒྱུན་ཅིག་སྒོམ་བསྡད་དུས། ཨ་ནི། སོ་སོ་གི་སྤྱོད་པ་ངན་པ་འདྲ་བོ་དེ་འདྲ་གི་སྐུ་གསུང་ཐུགས་རྟེན་གྱི་མདུན་ལ་བྱས་འོང་དུས་སེམས་ལ་ཞེད་ཚ་ཚ་འདྲ་བོ་དེ་སླེབས་འོང་ན་དེ་ནི་འགྲིག་གི་རེད། སོ་སོ་གང་ལ་གང་འཚམ་གྱི་འདུ་ཤེས་དེ་སླེབས་དེ། དཀོན་མཆོག་དངོས་ཀྱི་འདུ་ཤེས་ཤིག་དངོས་པོ་ཐ་མལ་པ་དེ་ཆགས་ཀྱི་ཡོད་མ་རེད། སོ་སོ་གི་སྐྱབས་བཅོལ་འདྲ་བོ་བྱེད་འགྲོ་ཡོད་དེ་འདྲ་ཡོད་ན་དེ་སྐུ་གསུང་ཐུགས་རྟེན་སྐུ་མདུན་ལ་དེ་འདྲའི་སེམས་དེ་མ་རུངས་པ་ཅིག་དེ་ཨ་དེ་འགྲིག་གི་མ་རེད། དཀོན་མཆོག་བཞུགས་ཡོད་རེད་བསམ་བསམ་འདྲ་བོ་ཅིག་སེམས་ནང་དྲན་ན་ཡང་དེ་ནས་འགྲིག་ཚར་རེད་ཟེར། ཚོགས་ཞིང་གསལ་འདེབས་པའི་དགོས་དོན་འདྲ་བོ་ཅིག་ཁོ་ཡིད་ཀྱི་ཡིད་ཆེས་འདྲ་བོ་ཅིག་སླེབས་ཚར་འདུག་འོ་དེ་འདྲའི་ཅིག་མ་མཐའ་ཡིན་ཅིག་དགོས་རེད་ད། འོ་དོ་ཟེར་ད། ཨ་ནི་ཡན་ལག་བདུན་པ་དེ་ཚོ་ཉམས་ལེན་ཡག་པོ་བྱེད་རོགས། ཕྱག་ཕུལ་ཡ་དེ་ཕྱག་ཕུལ་ཡ་དེ། ཁ་སང་ཏིག་ཏིག་ཞུས་ཡིན་པ་ང་རང་ཚོ། ཨ་ནི། མཉམ་མེད་ཇོ་བོ་རྗེ་གིས་ག་རེ་གསུངས་རེད་ཟེར་ན། ཨ་ནི། ལྟུང་བཤགས་འདོན་ནས་ནངས་ཕྱག་དགོང་ཕྱག་མ་ཕུལ་བ། མ་ཕུལ་བ་ནི་བ་ཅོ་དང་ད་བག་དང་རེད་གསུངས་རོགས། འོ་བག་དང་ཉལ་བསྡད་མཁན་དེ་ཚོ་ཆོས་གོས་གོན་པའི་དགོས་པ་མེད་རེད་གསུངས་རེད། ང་རང་ཚོ་རབ་ཏུ་བྱུང་བ་སྟོན་པའི་རྗེས་འཇུག་ཅིག་ཡིན་ན་ཆོས་གོས་རྣམ་གཅོད་གོན་མཁན་ཅིག་ཡིན་ན་ནངས་ཕྱག་དགོང་ཕྱག་ངེས་པར་ཕུལ་དགོས་རེད། དེ་མིན་པ། དེ་ནས་གཞན་དག་ཉལ་སྟངས་ནང་བཞིན་ལམ་སང་ཁོ་རང་ཕི་ནས་སླེབས་པ་ནས་ཉལ་ཆོག་ཆོག་འདྲ་བ་བྱེད་བཤད་ན་ནི་སྟོན་པའི་རྗེས་འཇུག་མ་རེད་གསུངས་ཐལ། འོ་དེ་བྱས་ཏེ་དེ་གསུངས་འདུག་བ། དེ་ཡིན་དུས་ང་རང་ཚོ་ཕྱག་དེ་ཚོ་ཡག་པོ་ཕུལ་མིན་ནི་མཆོད་པ་འོ་དེ་ཚོ་དོ་སྣང་ཅིག་བྱེད་རོགས། དེང་སང་ཁ་ཐུག་པོ་ད་ཏིང་འདྲ་བ་དེ་ཚོ་ཡིན་གཅིག་མིན་གཉིས་ཅིག་དངོས་པོ་རིན་ཐང་ཆེན་པོ་དེ་འདྲ་གས་དགོས་མ་རེད། ཁོ་ཏིང་བདུན་ཚར་གཅིག་དེ་ཉོ་ཐུབ་རེད་བ། འོ་ཡ།